རྒྱ་ནག་གིས་ད་རེས་ཉེ་ཆར་རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་པིག་གི་དཔལ་འབར་དེ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་སྐོར་སྐྱོད་བྱས་པ་དེ་ལ་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། རྒྱ་ནག་གིས་ད་རེས་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཨོ་ལིམ་པིག་དཔལ་འབར་སྐོར་སྐྱོད་བྱེད་པའི་སྐབས་སུ་གྲོང་ཁྱེར་ཡོངས་ཀྱི་ནང་ལ་དམ་དྲག་ཅི་ཆེའི་འོག་ལམ་གཞུང་སྟོང་པའི་ཐོག་ལ་ཉེན་རྟོག་པ་དང་དམག་མི་འགྲེམས་འཇོག་བྱས་པ་དེ་དག་དང་གཞུང་གིས་ཆེད་མངགས་འདེམས་སྒྲུག་བྱས་པ་དེ་དག་མ་གཏོགས་མི་མང་དཀྱུས་མ་བསུ་ལེན་བྱེད་མཁན་མཐོང་རྒྱུ་མེད་པ་བཟོས་ཏེ། ངོ་རྒོལ་གྱི་ཟིང་ཆའི་རིགས་རྩ་བ་ནས་མི་ཡོང་བར་སྔོན་འགོག་དོགས་ཟོན་གཟབ་ནན་བྱས་པའི་རྟགས་མཚན་གསལ་པོ་ཡོད་པ་རེད། འོན་ཀྱང་འཛམ་གླིང་ཕྱི་ཕྱོགས་སུ་རང་དབང་ཡུལ་ཁག་གི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས། ད་རེས་བོད་ཀྱི་རྒྱལ་ས་ལྷ་ས་དང་དེའི་སྔོན་དུ་གངས་རི་ཇོ་མོ་གླང་མའི་རི་རྩེར་དཔལ་འབར་སྐོར་སྐྱོད་བྱས་པ་དེ་དག་ནི། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་ཐོག་ལ་དབང་བསྒྱུར་དེར་ཁྲིམས་མཐུན་གྱི་ངོས་འཛིན་ཐོབ་ཐབས་ཀྱི་མཚོན་རྟགས་ཤིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། བོད་ཀྱི་ནང་ལ་དཔལ་འབར་སྐོར་སྐྱོད་ཀྱི་ཉིན་མོ་དེར། རྒྱ་གར་དུ་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ས་གནས་མང་པོའི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། བོད་དོན་སློབ་ཕྲུག་ཚོགས་པའི་ཚོགས་མི་བསྟན་འཛིན་ནོར་སྐྱིད་ཀྱིས་བརྗོད་དོན། རྒྱུ་མཚན་ད་ལྟ་བར་དུ་ང་ཚོ་ཕྱི་ཟླ་3པའི་ཏ་རིག་10ནས་ཕྱིན་ད་ལྟ་བར་དུ་ང་ཚོ་སྐད་འབོད་མང་པོ་ཞིག་བརྒྱབ་བསྡད་རེད། བོད་ནང་ལ་ཡིན་ནའི་རེད། སྲོག་མང་པོ་བློས་བཏང་ཡོད་རེད། རྒྱ་གར་ནང་ལ་ཡིན་ནའི་རེད། ཕྱི་རྒྱལ་ཁག་ནང་ལ་ཡིན་ནའི་ལུང་པ་ག་བ་ག་ས་ལ་སྐད་འབོད་མང་པོ་ཞིག་བརྒྱབ་བསྡད་ཡོད་ནའི་ད་དུང་ང་ཚོ་གི་IOC་ལ་ནི་ད་ང་ཚོ་International Olympic Committee་གི་ཡིན་ནའི་རེད། UN་གི་ཡིན་ནའི་རེད། ཨ་རི་ཡིན་ནའི་རེད། ད་ལུང་པ་གལ་ཆེན་པོ་ཡོད་རྒྱུ་ལུང་པ་ག་རེ་ཅིག་ཡིན་ནའི་ང་ཚོ་ལ་རོགས་རམ་བྱས་མེད་དེ། ཧ་ལམ་མ་ཟེར་ནས་མཐོང་གི་མེད་ཨ་འགྲོ། ཧ་གོ་གི་མེད་ཨ་འགྲོ། བོད་མི་དང་རྒྱ་གར་གྱི་བོད་དོན་སློབ་ཕྲུག་ཚོགས་པའི་ལས་འགུལ་བ་ཚོས་རྡ་སའི་ཁྲོམ་གཞུང་གི་ཐོག་ལ་ལག་ཏུ་བོད་ཀྱི་རྒྱལ་དར་འཁྱེར་བ་དང་རྒྱ་ནག་ལ་ངོ་རྒོལ་སྐད་འབོད་བྱེད་བཞིན་དུ། ད་རེས་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཨོ་ལིམ་པིག་དཔལ་འབར་སྐོར་སྐྱོད་བྱས་ཏེ། བོད་ཀྱི་ནང་ལ་གནས་སྟངས་ཞི་བདེ་ལྷིང་འཇགས་ཡོད་ཚུལ་བསྟན་ཐབས་ཤིག་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་རེད། Tibet belongs to Tibetans. China, China, China. Out, out, out. རྒྱ་གར་གྱི་སློབ་ཕྲུག་ཚོགས་པའི་ཚོགས་མི་ཤི་པ་ཡན་ར་ཧ་གིས། Because as the Chinese Olympic torch has been carried in རྒྱ་ནག་གིས་ལྷ་སའི་ནང་ལ་དཔལ་འབར་སྐོར་སྐྱོད་བྱས་ནས་བོད་ཀྱི་ནང་ལ་གནས་སྟངས་བཟང་པོ་ཡོད་པ་བསྟན་ཐབས་བྱེད་ཀྱི་ཡོད་ཀྱང་། དངོས་འབྲེལ་དུ་བོད་ཀྱི་ནང་ལ་གནས་སྟངས་ཛ་དྲག་ཏུ་དང་ཇེ་སྡུག་ཏུ་འགྲོ་བཞིན་པ་རེད། You know, there have been like 4,000 paramilitary personnel and army in Tibet. ཡང་དེའི་ཉིན་མོ་བལ་ཡུལ་གྱི་རྒྱལ་ས་ཀཐ་མན་ཌུའི་ནང་ལ་བཙན་བྱོལ་བོད་མི་བརྒྱ་ཕྲག་མང་པོས་བོད་ཀྱི་ནང་ལ་ཨོ་ལིམ་པིག་དཔལ་འབར་སྐོར་སྐྱོད་བྱས་པ་དེ་ལ་ངོ་རྒོལ་སྐད་འབོད་དྲག་པོ་བྱས་ཡོད་པ་རེད། བཙན་བྱོལ་བོད་མི་རྣམས་ཀྱིས་བོད་ཀྱི་རྒྱལ་དར་འཕྱར་བཞིན་དུ་རྒྱ་ནག་ལ་ངོ་རྒོལ་སྐད་འབོད་བྱེད་པའི་སྐབས་སུ། བལ་ཡུལ་གྱི་བདེ་འཇགས་ཉེན་རྟོག་པས་བཀག་སྡོམ་བྱས་ཏེ་བོད་མི་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་རེད། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་འགན་འཛིན་ལྷན་ཚོགས་ལ་འབོད་སྐུལ་གྱི་སྙན་ཞུ་རིམ་པ་ཞིག་ཕུལ་ནས། ཉེ་ཆར་ཕྱི་ཟླ་3པའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་བོད་མིའི་ཐོག་གདུག་རྩུབ་ཆེ་བའི་དྲག་གནོན་བྱས་པའི་འོག་ལ། བོད་མི་མང་པོ་ཞིག་ཚེ་སྲོག་ཤོར་བའི་གནས་ཚུལ་དེ་དག་ལ་བརྟེན་ནས། བོད་ཀྱི་ནང་ལ་དཔལ་འབར་སྐོར་སྐྱོད་བྱ་རྒྱུ་དེ་མི་འོས་པ་ཡིན་པས། དེ་དག་བཀག་འགོག་བྱེད་དགོས་པའི་འབོད་སྐུལ་ཡང་ཡང་བྱས་ཡོད་པ་རེད། བལ་ཡུལ་གྱི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་ཉེ་ཆར་ཕྱི་ཟླ་3པའི་ནང་རྒྱ་ནག་གིས་བོད་མིའི་ཐོག་ལ་དྲག་གནོན་གྱི་གནས་ཚུལ་དེ་དག་བྱུང་བ་ནས་བཟུང་། བལ་ཡུལ་གྱི་ནང་བཅའ་སྡོད་རྒྱ་ནག་གཞུང་གི་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་སྐད་འབོད་རྒྱུན་མཐུད་བྱས་དང་བྱེད་བཞིན་པའི་དུས་རིང་དེར། བལ་པོའི་ཉེན་རྟོག་པ་ཚོས་དམ་དྲག་བཀག་སྡོམ་ཤུགས་ཆེ་བྱེད་ཐབས་དེ་དག་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་བལ་ཡུལ་གཞུང་གི་བྱ་སྤྱོད་དེ་དག་ལ་སྐྱོན་བརྗོད་བྱས་ཡོད་པ་རེད།